ཤེས་བྱའི་སྒྲིབ་པ་སྤོང་བ་ལ་ཡང་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་བསྒོམས་ནས་འགྲོ་ཡ་མ་གཏོགས་མེད་བསྡད་པ་ཞིག་ཡིན་དུས། བཅོམ་ལྡན་འདས་ཀྱིས་ད་ཆོས་ཚུལ་ཇི་སྙེད་ཅིག་གསུངས་པ་དེ་ཐམས་ཅད་ལོ་དེ་ཁོ་ན་ཉིད་ལ་གཞོལ་བ། དེ་ཁོ་ན་ཉིད་ལ་འབབ་པ། དེ་ཁོ་ན་ཉིད་ལ་བབས་པ་ཟེར་ད་དེ་གསུངས་ཡིན་པ་རེད། ད་འོ་ཅིག་ཐོག་མར་དེ་ཁ་ཚོ་ཕྱིན་ཅི་ལོག་གི་བློ་རགས་པ། དེ་ཕྱིན་ཅི་ལོག་གི་དཔེར་ན་ཕྱིན་ཅི་ལོག་གི་བློ་བཞི་འདྲ་བོ། མི་རྟག་པ་ལ་རྟག་པར་ཞེན་པ་ལ་སོགས་པའི་ཁ་ཚིག་གོང་དུ་ཞུས་བསྡད་ཡག་གི་འོ་ད་ཕྱིན་ཅི་ལོག་གི་བློ་བཞི་པོ་དེ་བོད་ཀྱི་ལྡོག་ཡག་གི་ཕྱིན་ཅི་མ་ལོག་པའི་ད་མི་རྟག་པ་སྟོན་པ། མི་རྟག་པ་རྟོགས་པའི་ཁ་སོགས་ད་མི་རྟག་པ་རྟོགས་པའི་ཤེས་རབ་སྐྱེ་ཡག་སྡུག་བསྔལ་བ་རྟོགས་པའི་བློ། འོ་དེ་ཚོའི་གྲས་དེ་ཁོ་ད་ཁོ་རིམ་པས་རིམ་པས་བྱས་ནས་འགྲོ་དགོས་ཡ་འདུག་དེ་འདྲ་བོ་ད་སྟོན་པའི་གཞུང་དེ་དེ་དེ་ཁོ་ན་ཉིད་ལ་གཞོལ་བར་བྱ་ཡིན་པ་རེད། ད་དེ་ཁོ་ན་ཉིད་སྐོར་གསུང་གི་མི་འདུག་བ། ཡིན་ན་དེ་ཁོ་ན་ཉིད་ལ་གཞོལ་ཡག་ད་ཆོས་སྐོར་དེ་ཡིན་པ་རེད། ད་དེ་ནས་རྟག་གཅིག་རང་དབང་བའི་བདག་ཡོད་མ་རེད། ཕུང་པོ་ལས་དོན་གཞན་པའི་བདག་ཡོད་མ་རེད། ཨ་ནི་ཕུང་པོ་ལ་དབང་བསྒྱུར་མཁན་རང་རྐྱ་བའི་བདག་ཡོད་མ་རེད་ཟེར་ནས་གསུངས་བསྡད་ཡ་དེ་གི་ད་བདག་མེད་རགས་པ་བསྟན་ནས་ཡོང་མཁན་དེ་གི་ད་བདག་མེད་སྒང་བཤད་ཡོང་གི་འདུག་བ། བདག་ཏུ་ཞེན་པའི་བློ་དེ་ལ་ཏོག་ཙམ་འགུལ་སྐྱོད་ཐེབས་ཡ་ཅིག་གི་ལྟ་བ་ཅིག་གསུངས་ཡོང་གི་འདུག་བ། འོ་ན་དེ་འདྲ་འདྲ་བོ་དེ་བདག་མེད་ལ་འབབ་པ་ཟེར། དེ་ཁོ་ན་ཉིད་ལ་འབབ་པ་ཟེར་དེ་ཡིན་པ། ད་དེ་ཁོ་ན་ཉིད་ལ་འབབ་ད་ཁོ་ག་སོ་རེད། ཕར་ཁྲིད་ཡོང་མཁན་ཞིག་རེད། ད་བརྒྱུད་ནས་ཁྲིད་ཡོང་རོགས་སོགས་རེད། ད་ག་སོགས་རེད། ད་དེ་ཁོ་ན་ཉིད་ལ་འབབ་པར་བྱ། བདག་མེད་རགས་པ་སྟོན་པའི་གཞུང་འདི་ཡིན་ཏེ། བདག་མེད་རགས་པ་སྟོན་པའི་སྒོ་ནས་དེ་ཁོ་ན་ཉིད་ལ་འབབ་པར་བྱ། ད་དེ་ནས་དེ་ཁོ་ན་ཉིད་ལ་བབས་པ་སོང་ཙང་ནས་ཨེ་ནི། རྟེན་འབྱུང་གི་དེ་ཁོ་ན་ཉིད་ཕྲ་མོ་གསུངས་ཡོང་དུས་ཙང་ནས་ད་འོ་འདི་གི་ཨེ་ནི། སྟོང་ཉིད་ཕྲ་མོ་དེ་བཤད་ཡོང་གི་ཡོད་རེད། བདག་མེད་ཕྲ་མོ་དེ་བཤད་ཡོང་གི་ཡོད་རེད། བདག་མེད་ཕྲ་མོ་སྟོན་ཡག་གི་ད་འོ་གཞུང་འདི་ཚོའི་གྲས་དེ་ཨེ་ནི་དེ་ཁོ་ན་ཉིད་ལ་བབས་པ་ཟེར། འོ་དེ་འདྲ་ཡིན་མིན་དེ་ཟེར་ན་བཅོམ་ལྡན་འདས་ཀྱིས་གང་གསུངས་པ་དེ་ཐམས་ཅད་ལ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ཆེད་དུ་གསུངས་པ་འབའ་ཞིག་ད་རྣམ་མཁྱེན་ཐོབ་པ་ལ་ཤེས་སྒྲིབ་སྤང་དགོས་པ། ཤེས་སྒྲིབ་སྤོང་བ་ལ་ཤེས་སྒྲིབ་ཀྱི་དངོས་ཀྱི་གཉེན་པོ་སྐྱེ་དགོས་པ། དེ་བདག་མེད་རྟོགས་པའི་ཤེས་རབ་ཉག་སྟོང་ཉིད་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཉག་གཅིག་ཡིན་པ། དེ་ཡིན་པ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་གསུངས་པ་དེ་ཐམས་ཅད་ལ་དེ་ཁོ་ན་ཉིད་དུ་ཁྲིད་ཡོད་ཅིག་ད་དེ་ཁྲིད་སྟངས་དེ་ལ་དེ་ཁོ་ན་ཉིད་ལ་གཞོལ་བའི་སྒོ་ནས་ཁྲིད་སྟངས། དེ་ཁོ་ན་ཉིད་ལ་ཁྲིད་ཏོག་ཙམ་ཁྲིད་སྟངས་ཟབ་ཏུ་ཕྱིན་ནས་དེ་ཁོ་ན་ཉིད་ལ་འབབ་པར་བྱ། ད་མཐར་ཐུག་ནི་དེ་ཁོ་ན་ཉིད་རྗེན་པར་སྟོན་ཡོང་མཁན་གྱི་གཞུང་འདི་རེད། དེ་ཁོ་ན་ཉིད་ལ་འབབ་པ་ཟེར་ནས་འདི་གསུངས་ཡིན་པ་རེད།